ཤིས་བདེ་ལེགས། Welcome back to my channel. ཨ་ནི་ང་ཡོད་དང་པོ་ང་དེ་ལས་ང་སྒོ་ཕྱུགས་གསོས་དྲན་པ་བརྗེད་ཤག་ཨ་ནི་དེ་ཙང་ང་ད་ལྟ་སྒོ་ཕྱུགས་གསོས་དེ་ཡོད། ཨ་ནི་ད་དེ་ངས་དེ་སྔོན་ནས་བརྙན་ཐུང་མཇུག་སྡོམ་བཟོས་ཡོད། ངས་སྒོ་ཕྱུགས་གསོས་དེ་ཡོད། ད་ལྟ་མཇུག་སྡོམ་ལ་བཟོས་ཟིན། ཨ་ནི་ང་འོ་འདི་ལས་ཚང་མ་ལོ་ཨ་ནི་ངའི་བརྙན་ཐུང་འདི་ཨ་ནི་མགོ་ནས་མཇུག་བར་དུ་གཟིགས་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་ཐུགས་རྗེ་གནང་། ཨ་ནི་ངའི་བརྙན་ཐུང་ད་ནི་འགོ་བཙུགས་པ་ཡིན། དེ་རིང་ང་ཚོ་གཅིག་ལ་འགྲོ་ཡ་རེད། ད་ཁ་སང་ངོ་ནས་ངས་ལས་ལ་ཡིན་ད། འོ་དེའི་གྲ་སྒྲིག་བྱེད་ཡོད། ཨ་རྗེས་ལ་ཁྱེད་ཚོ་ཧ་གོ་རེད་ག་བ་འགྲོ་ཡ་མེད། རེད་རེད་ལ་སྐྱིད་པོ་འདུག་ད་ཡིན་ན་ཡང་ང་ད་གཅིག་ཊེ་རེ་ཝལ་བྱེད་དགོས་རེད། ཊེ་རེ་ཝལ་བྱེད་ཡ་མེད་ན་མོ་ཊ་གནམ་གྲུ་ག་རེ་ཡིན་ནའི་ཊེ་རེ་ཝལ་བྱེད་དགོས་ར། དེ་རིང་ང་ཡོད་ཉོབ་ཀྱི་འདུག་ཁ་ལག་བཟོས་དེ་ཡོད་ད། འགྲོ་ཡ་ར། ག་ལེ་ད་ཉོས་ཡིན་པ་ནི་ཅཊ་ནི་བཟོས་ཡིན། ཅཊ་ནི་བཟོས་པའི་སྟོན་ཡ་ར་མ་སོ་དེ་བྲེལ་ལ་ཆགས་ས། ད་གཟུགས་པོ་ཞིག་བཀྲུས་ཡོད་ནི་ང་ཁ་ལག་དེ་པེག་བྱིན་འགྲོ་ཡ་རེད་ང་དང་ཅག་कहाँ जाना? विधानसभा जाना है। ང་ཚོ་འགྲོ་ཡ་རེད་ད། ག་བ་འགྲོ་ཡ་རེད། ཁྱེད་ཚོ་ཧ་གོ་མེད་ཡ། ཁྱེད་ཚོ་ཧ་གོ་མ་རེད། ང་ཚོ་ག་བ་འགྲོ་ཡ་རེད། ངས་ཅི་དེ་རིང་འདི་དོ་ལོ། དེ་ལ་འགྲོ་ཡ་རེད། ད་ང་ཉོ་གི། ཧ་ཅང་པས། དེ་ད་ང་ཚོ་བོད་ལ། ང་ཚོ་མེ་ཊོ་འགྲོ་ཡ་ད། ང་ག་བ་འགྲོ་ཡིན་སླེབས་ཚར་སོང་། ངའི་བེག་གསར་པ་ལ་གྲགས་པ་བྱས་ཤིག་དུས། དེ་ངའི་ཅ་ལག་གྱོང་མི་འདུག་ནིའུ་ལྡི་ལི་གི་མེ་ཊོ་སི་ཊེ་ཤན་ལཱསི་ཊི་ཡར། ཧ་ལ་ན་བར་གར་ཀིང་དང་KFC་དང་ཚང་མ་འདུག་KFC་ལ་ནི་ད་ལ་ཡི་ར། ཁ་རེ་གྱོན་དགོས་རེད། ཡང་ཁ་རེ་མ་གྱོན་ན་ང་ནང་ན་གཏོང་ཡོང་ར། དེ། གང་ལ་སྟོན་གྱི་འདུག་གང་ཚ་ག་རེ་ཡིན་མེད། ལོ་བར་དུ་སུ་ཉེ་པོ། ང་སྟོན་གྱི་འདུག་ཚང་མ་དེ། A105་ལ་ཁ་ཤས་ཀེན་སེལ་བྱ་ཤི། ཊེན་ནང་ཡོད་ཉུང་གི་སེམས་པ་རུ་སྐྱོ་འདུག་ཤེས། གང་ལ་ད། ཚང་མ་གྲ་སྒྲིག་རེད་ཤག་ཡ། ཁོ་ཁོ། འགྲོ་ཟེར། བའི། ཨ་ཡུ། ཀ་ལི་ཁ་སི། ག་ཅི་ལས་མི་འདུག་ཀ་ལི་ཁ་སི། ཇོ་བོ་ཀྲུའུ་ཡ་ལག་པ་ན། ནོར་གྱི་བུ་དང་། क्या देगा? मैं पैसे मांग रही हूँ, क्या मांग रहे हो तुमसे बताओ? འདི་ལེ་ཌིས་ཌབ་པ་རེད། ལེ་ཌིས་ཌབ་པ། བུ་མོ་ཆུ། हाय ला दो। मेरे चैनल में हाय। No, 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 no. Please, delete, delete, please, delete, please. Delete, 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 no. Okay, okay. Delete, delete, delete. མོ་ལིང་མོ་ལིང་ཅིག་ལས་ཟེར་ར། ངས་ཧའི་ལ་རུ་ཞིག་ལ་མ་ངའི་ཆེ་ནལ་ལ། बाद में बोल, बाद में बोलेगा ཟེར། མོ་ལིང་མོ་ལིང་ཞིག་པ་དེ། No, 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 video cut ལས། ཁ་ལ་འོ་སྙིང་རྗེ་ཁོང་ཚོ་འདི་ངོ་བཟོ་ཡོད་ཟེར། ཁོང་ཚོ་དངུལ་ལོང་ཁ་ལ་རྒྱ་གར་འདི་ཚོ་ཟུན་ནས་འདི་སོ་སོ་སོ་ཡོད། ཁ་ལ་རྒྱ་མི་ཤ་ཟ་ཡ་རེད་ལ་སོ། ཁོང་ཚོ་འདི་འདྲ་ཞིག་མྱོང་འདུག་ཨ་ལ་སོ་ཞིག་ནི་བི་ཌིའོ་རྒྱག་ཡིན་ལ་ར། No, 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 delete, delete, please ལ་སོ་སོ། དེ་ཅི་རུང་ཅི་ཡང་དེ་ལྷ་དེ་ཤི། ང་དེ་རིང་ལྟར་ཁྱེའུ་ཆེ་མེད་བེ་བི་ཇོན་སན་ཞག་ཚོད་ཤེས་པ་ཚོ་ཤི། སྐྱོན་མེད། དེ་ཡིན་ང་འོ་དེ། ཝའོ་དེར་ཆུ། ཡོད་སྙིང་རྗེ་མོ། ཨ་ཅག་བསང་ཆུ་བཏང་ག་འགྲོ་ས། མ་ནས་ཁ་ ལག་ཅིག་ཟ་མི་ཡོད། ད་ལྟ་ཆུ་ཚོད་འོ་ཚོད་འདུག་ད། ད་ཨོལ་མོ་སི་ཆུ་ཚོད་4་དང་སྐར་མ་48་རེད། ད་ཁ་ལག་སྟེར་ཁྱོད་རང་ང་རང་ཁ་ལག་སྟེར་ཡིན། ངའི་ནང་ལ་ཟོས་རྒྱུར་དེ་ཁ་ལག་ཚང་མ་དེ་ག་རེ་བཙོང་ཊོ་མེ་ཊོ་ཅིག་སི་པེ། ཨོ་ད་དེ་ལྷག་གོར་ཁིང་མ་རེད། ཁ་ལག་ཟོས་ཡ་ལ་ད་ཡ། ཟོས་ཡ་ད་ཟ་ཡ་ད་ང་ལྷག་གོར་ཁིང་མ་རེད། ཡ་ཡ་པེག་ཆེན་ཁི་ལེ་ནས་ང་ཚོ་མ་ཤི་ན་ནི་ར་ཁ་ལག་འོ་ར་མི་འདུག་ཁ་རེ་པི། ང་ཚོ་ཁ་ལག་འོ་ར་མི་འདུག་ཡ། ང་ཚོ་ཨོ་ནི་ཆིན་དེ་ཀྲུན་ལ་ཁ་ལོ་ཏེ་ཧོར་ལ་ང་ཚོ་ཅིག་ཁ་ལག་མི་འདུག་ཨིན་ཀླུ་ཌི། ཁ་ཨིན་ཀླུ་ཌི་མི་འདུག་ཨོ་འདི་ཡི། ད་ལེ་ང་ཚོ་ཡོ་བོད་པ་ཕ་ལེ་ཡོ། ཨན་ཇི་ཐུག་པོ་ཅིག་ཡ། ཐུག་པོ་ཐུག་པོ་བཙོང་ཡ་སྒོར་མོ་15་10་ལ་འོ་དེ་ནས་ཇུས་ཀི་ལེ་ར། ང་མིག་གཉིས་གྲོ་གྲོ་གྲོ་འདུག་ཆུ། ང་ད་ལྟ་དེ་ཞལ་ལྟད་མོ་ལྟ་དགོས་རེད། ཤིང་ཏོག་ཡམ་ཡམ་ཡམ། ང་ས་རེ་རེ་ཤི་ས། ཤི་མ་ཤི་མ་ཤི་མ། ཤི་མ་ཤི་མ་སྟ་ས་རེ་རེ་ཤི་མ་སྟ། ཡ་ཡ་ཡ་ཤི་ཤི་ཤི། ང་ཡི་གྲོགས་ཚོ་དེ་ཞོགས་པ་ནས་ཁ་ལག་ཟ་བར་མེད་ན་ང་ཐེམ་པ་ཅིག་ཁ་ལག་ཟ་ཡིན་མེད་ང་རང་། ཁ་མ་ཅིག་གོ་ཨ་ཅག་ཨ་མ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 ་བིས་ཏ་རེ། ག་ལེ་ག་ལེ་ཡིན་ད་ག་ལེ་ག་ལེ། ཁ་ལག་13reasons why ག་ཡོད་དེ་སྔོན་མ་ནས་དར། 13reasons why ནོ་ལ་དེ་13reasons why། 13reasons why ག་ཅིག་དེ་སྔོན་མ་ནས་དར། སྔོན་མ་ནས་དར་ས་ད་ང་ལྟ་གོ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 ་བསམ་ལྷག་དེ་ད་ལྟ་དེ། ཨོལ་མོ་སི་ད་ང་ཨེ་པི་སོ་ཌི་ག་ཚོད་ལྷག་ཡོད་ལ་གོ་ཡ། བདུན་ལྷག་ཡོད། ཡ་ཡ་ད་ཁྱོད་རང་ལྟད་མོ་ད་ལྟད་མོ་ད་ཁ་ལག་ཟ་ས་ལ་མ་ད་ལྟད་མོ་ད་ཞིག་མི་འདུག་ལ། ཡ་ཉོ་མི་ད་ནས་ཉོ། ཨོའི། ཨོའི་ས། ད་ད་after in like yeah, after 3 hours. No didn't looks. ང་ཚོ་མ་ལ་ཡིན་ང་ཉ་ཨིན་ཤི་ནི་ལ་ཡིན་པ་ད་ན་ཆུ་ཚོད་ཚུར་ད་ཅག་དེ་ནེ་ཊི་ཝརྐ་ཡག་པོ་འདི་ལ་འཇོག་ཆུ་ཚོད་ཚུར་ད་རྒྱོ་ལ་ད་རྒྱོ། ང་ནེ་ཊི་ཝརྐ་ལ་ནེ་ཊི་ཝརྐ་འགྲོ། སྐུ་ད་སྐར་མ་7་རེད་ཤག་དེ་ང་ཡི་ལྷག་སོང་ནང་ལོགས་ལ་སྐུ་ད་སྐར་མ་7་རེད་ཤག་འདི་དེ་འདི། ད་ང་ད་ཉ་ཨིན་ཤི་ནི་ལ་ཡིན་པ་ཁ་ལག་ཡག་པོ་ཟ་མེད་ད་སི་ཊེ་ཤན་ལ་ལས་རོ་དེ། ཨ་ནི་ང་གཞན་ཡིན་ད་ང་ཏི་ཞིག་ཨིན་སི་ཊ་གྷ་རམ་སི་ཀོལ་ཞུ་གི་འདུག་ཡོད་ང་ཚོ་ངོ་ཡ་ར་མ་སི། Good night. ང་ནི་ཉལ་ས་བཟོས་ཡིན་ད་མགྱོགས་མགྱོགས། ཨ་ཅག་ང་ནི་གང་ཉལ་ཐུབ་རླུང་ལེགས་ད་ཡིན་སྲིད་ཡ་ད་ང་བསྡད་ཉལ་བསྡད། ཉིན་གུང་ཟོས། ཨ་ཉལ་རེད། Good night ཚང་མ་ལོ། ང་བི་ཌིའོ་ད་རྒྱལ་ཏིས་ཉབ་རེ་ཞོན་ན་ཁ་ལག་ཟ་ཚོད་ཟིན་པ་ད་ང་ཉལ་ཡིན། ཞོགས་པ་ནས་འགོ་བཙུགས་ས་ཡིན་མ་ནི་བི་ཌིའོ་ཨེན་ཌིང་མ་ཟེར་རང་ཟེར་ར། དེ། དོ་ལོ་གྱོན་མི་འདུག་སྐྱིད་སྡུག་གཉིས་མཉམ་པོ་བཞག་ཡོད། ཨ་ནི་ལོང་ཀོཊ་འདི་ཀམ་པལ་ལོ་གྱོན་རེད་ཤག་ཨ་འདི་ལ་སོ་ཇི་སྨན་པ་བུ་མོ་ཞིག་འདུག་འདི་ལྕགས་ཐག་འགྲོ་ཤེས་ཡར་ཞིག་གྱོན་ཞེས་ཤིག་དེང་སང་ད་ག་ནི་ན་ཚ་གྱོན་གྱི་ར། ཨ་ལ་སོ། Good night. དགོང་དྲོ་བདེ་ལེགས། ཆར་པ་རྒྱག་དེ་ཤི་སྒེའུ་ཁུང་ཚང་མ་མཉམ་པ་རེད་ཤི་ཆུ་ཚོད་འོ་ཚོད་དུ་ལོག་པ། ངས་ཆར་པ་རྒྱག་དུ་ལ་ས་ཤེལ་སྒོ་དང་ཤེལ་སྒོ་གང་དུ་དེ་རེད། ཆུ་ཐིགས་པ་ཡང་ཟིལ་པ་འགྲོ་ཡིན་ཚར་ཡ། ང་ནི་གཉིད་ཤོར་གྱི་མི་འདུག་ལགས་སོ། ཞོགས་པ་བདེ་ལེགས། ང་ད་ལྟ་རང་ཡར་ལངས་སོ་བཀྲུས་གདོང་བཀྲུས་ཕྱིན་པ། ང་ཚོ་ད་ཆུ་ཚོད་དང་པོ་དང་པོ་ད་ཕྱེད་ཀ་ཞོ་འབྱོར་གྱི་རེད་ལ་ས། ཛུམ་ད་ང་བྱེད་དེ་ནས་ཡིན། སང་ཆུ་དང་སེམས་པས། ཁ་ཅིག་ཡ་སིན་ཇོ་ལི་འདི་དང་ཡག་པོ་བེད། ག་རེ་ཡག་པོ་འདུག་ཡ་སིན་ཇོ་ལི་འདི། ཡ་སིན་ཇོ་ལི་ལ་རྐང་པ་གང་གཞན་བཏང་ཡིན་པ། ངའི་གང་འདི་གང་ལ་ཅི་ལ་ཆུ་ཆེ་མ་ན་ཡ་ཆུ། ཨ་རེ། གཙང་མ་གཙང་མ་ཆུ་ཡི་རང་ཡེ་ཤེས་ཆི། ལྐོག་ད་ན་ཧ་ཅི་ལ་བ། ད་ཁབ་ཏུ་འགྲོ་ཡིན། ཀྲག་ལ་ར་ནེམ་ཏོ་ཏོ་ཏང་སོ་ཏང་ཆི་ན་ར་ནེམ་ར། ང་འཐེན་གྱི་འདུག་གནམ་གྲུ་འགྲོ། ཨོ། ས་སུ་དང་སྐྱིབ་བྲལ་བྱུང་སོང་ད་ཅི་ངའི་ལན་པ། མ་བཏང་རེད་པ་ཡ་ཆུ་དེ་ཚོ་ཡོད་ང་འདུག་ལན་པ་ཆུ། བཏང་ནས་བེད་སྤྱོད་བྱེད་ལན་པ། ཨི་ཙང་ཆེན་ཆུ་འདུག་མ་ཡ་ད་ཚུར་ལེའོ་ལག་པ་གཡོན་མ་ཆུ་འདུག་ཡ་གཡས་པ་ཆུ་འདུག་ལན་པ་གཙང་མ་ཆ་ཤི། ཁྱེད་ལན་པ་དང་པོ་ཆུ་འདུག་ཅིག་ལན་པ་འོ་དེ་མི་དེ་ཡོད་ཁ་ཅིག་ཞེ་གོ་ཡ་དང་པོ་བཏང་གི་དེ། དེ་ཆི་ཤིང་མི་འདུག་ཡུར་ཆི་མ་ཤིང་ར། འོ་འདི་རེད། ངས་ཨ་མོ་ཨ་བསམ་ས་ཆུ་འདུག་ད་ར་ད་ཧ་ཅུང་ན། ཚོ་ཁོ་ན་དེ་དེ་ན་ཞབས་འདེགས་ར། ལྟ་ཡིན་པ་འདི་ང་ཚོ་ནམ་རྒྱུན་ནེམ་རྒྱུ། ནེམ་མིན་པ་དེམ་ཨོ་འགྲོ་ད་ནི་ངས་བཏང་ཡིན། ད་འགྲོ་བར་ད་སང་ཆུ་ལས་ཟ་ཞོགས་ཇ་ཟ་ཡ། ད་བྲེག་ཕ་སི་ཟ་ཡ་རེད། ང་ཚོ་ཚ་ཚི་ཟ་ཏི་ཏུང་ཕི་ཞེན་པ། ང་ཚོ་ཁ་ལག་ཡང་རང་འཇགས་ཁ་ཚོ་ནང་ནས་སེམས་ལས་རྒྱུ། ང་ཚོ་ཐུག་པ་འདུག་ཡ་ར་འོ་ཆུ་ཚོད་ཡོད་རེད། ཁ་ལག་དེ་དང་པོ་རང་འཇགས་ར་ཡོད་ལྷག་ཤ་ར་དེ་འཕྲོ་བརླག་ཅི་འགྲོ་སོང་ཡོད། ཡམ་ཡམ། ད་འདི་ཟ་ཡ་འགྲོ་སྲིད། མཇུག་མ་ཁྱི་ལས་ན་ད་ག་རང་ཟོན་ཁྱི་ལས་འདུག་ད་ནང་ནས། ད་ལས་འདི་གི་ཁྱོད་རང་ཚོ་ལ་དང་པོ་དེ་བཟང་ད་ག་རང་ཚོ་ལ། རེད་རེད། མེད་ཁྱོད་རང་ལ་ཅིག་དང་པོ་དེ་ཟ་དང་པོ་དེ་ཟ། འདི་སི་ད་དེ་ལས་སྤྲོད་འདུག་ད་ང་ཚོ་འདི་ཚོད་ཟ་ཤི། ངས་འདི་འདི་ར་ཅག་ཅི་ཡི་པི་རེད། ཨ་ཅག་ཉ་དེ་ཤི་ར་ནི་ད་ང་ཚོ་སླེབས་འགྲོ་ཡོད་ས་དེ་རྗེས་ཨ་ཅག་ངས་སྟོན་འོང་བ་ཉ་དེ་ཤི་ར། ནས་ཨ་ཅག་ཉ་དེ་ཤ་སླེབས་འགྲོ་འགྲོ་ཡོད་ས་རེད་ཡ། ད་ད་མོ་ལ་བླངས་འོང་ནི་ཚང་མ་འདུག་སེ་རྒྱ་ཤོག་ཅ་ལག་འདུག་ང་ཞེས་པད་མ་པི། ཨ་ནི་ད་ག་རང་རེད། ཨ་ནི་རྗེས་མའི་བརྙན་ཐུང་དང་ང་མུ་མཐུད་ནས་བཟོས་ཡིན་ར། ས་ཆ་གསར་པ་གསར་པ་ཞིག་ར། ཨ་ནི་མུ་མཐུད་ནས་ལའིཀ་ཤེར་སབ་སི་ཀ་རའིབ་གང་མང་གནང་ར། ཡ་ད་ཚང་མ་ཤེས་ཤེས་རེད་ཤག་ད་དེ།